དྲ་གནས་གསར་འགྱུར་གཟིགས་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་དམིགས་བསལ་གྱི་དྲ་གནས་ལེ་ཚན་འདིའི་ནང་ལ་བོད་ཕྱི་ནང་གཉིས་སུ་བོད་མིའི་སྤྱི་ཚོགས་ཁྲོད་བོད་པའི་གི་བརྒྱུད་ལམ་ཁག་གི་ནུས་པ་ཇི་ཙམ་ཐོན་ཐུབ་ཀྱི་ཡོད་མེད་སྐོར། ད་ལྟ་བོད་མི་མང་སྤྱི་འཐུས་ལས་ཐོག་དང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་འགན་འཛིན་ཟུར་པ་ཀརྨ་ཡེ་ཤེས་ལགས་དང་ནང་བཅར་འདྲི་ཞུ་རྒྱུ་ཡིན། ད་བརྒྱུད་ལམ་ཁག་ནི་དམངས་གཙོ་ཡི་རིང་ལུགས་ཀྱི་ཀ་བ་བཞི་པ་ལྟ་བུ་ཆགས་ཡོད་ཅེས་ཟེར་སྲོལ་ཡོད་རེད་ལ། བརྒྱུད་ལམ་ཁག་གི་དམིགས་ཡུལ་གཅིག་དེ་ནི་བཙན་བྱོལ་སྤྱི་ཚོགས་ནང་ལ་མང་གཙོ་ཡི་གོ་རྟོགས་གཏོང་རུ་གཏོང་རྒྱུ་གི་ཆེད་དུ་ཡིན་པ་རེད། སྔོན་ལ་ད་ལྟ་འདི་ཀརྨ་ཡེ་ཤེས་ལགས་ང་ཚོས་དེ་རིང་ཕེབས་ཞོར་དུ་གོ་སྐབས་གནང་བར་ཐུགས་རྗེ་ཆེ། ང་ཚོས་ཀྱི་བརྒྱུད་ལམ་ཁག་བཤད་པའི་སྐབས་སུ་བརྒྱུད་ལམ་ཁག་གིས་ད་བར་དུ་བཙན་བྱོལ་སྤྱི་ཚོགས་ནང་ལ་མང་གཙོ་གོ་རྟོགས་གཏོང་ཡག་གི་ད་ཅིག་ལེགས་སྐྱེས་ག་ཚོད་ཙམ་ཅིག་ཕུལ་ཐུབ་ཡོད་ན་དེའི་སྐོར་ལ་སྔོན་ལ་ཅིག་ཞུ་རོགས་བྱེད། ད་རེས་འདི་ཨེ་ཤ་ཡ་རླུང་འཕྲིན་ཁང་གི་གསར་འགྱུར་དེ་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། བརྒྱུད་ལམ་འདི་སྤྱིར་བཏང་འཛམ་གླིང་སྤྱིའི་ནང་ལོགས་དམངས་གཙོའི་གི་འཕེལ་རིམ་ནང་ལོགས་ལ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་པ་རེད། ད་གིན་ཁྱེད་ཀྱིས་ངོ་སྤྲོད་ནང་གསུངས་ནང་བཞིན་དམངས་གཙོའི་ཀ་བ་བཞི་པ་ནང་བཞིན་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཆ་བཞག་པ་ཡིན་ནའི་སྔོན་མ་60་གྲངས་དང་དེ་རིང་ཁ་སང་གི་གནས་སྟངས་བལྟས་པ་ན་བརྒྱུད་ལམ་གྱི་གནས་ཚད་དེ་མཐོ་རུ་ཞེ་པོ་ཕྱིན་བསྡད་པ་རེད། བྱས་ན་བརྒྱུད་ལམ་གྱིས་བོད་པའི་སྤྱི་ཚོགས་ནང་དམངས་གཙོ་ཙམ་མ་ཟད་འཐབ་རྩོད་ལ་ཡང་ཕན་ཐོགས་ཆེན་པོ་བྱུང་བསྡད། དཔེར་ན་ཆ་བཞག་ན་ཨེ་ཤ་ཡ་རླུང་འཕྲིན་རེད། ཨ་རི་རླུང་འཕྲིན་རེད། ནོར་ཝེ་རླུང་འཕྲིན་རེད། འདི་གས་ཀྱི་བརྒྱུད་ནས་བོད་ཕྱི་ནང་གཉིས་ལ་ཡ་ཟམ་པ་ནང་བཞིན་གྱི་ལས་ཀ་བྱས་བྱས་བོད་ནང་ལོགས་གནས་ཚུལ་ཚུར་གོ་ཡ་དེའི་གནས་ཚུལ་ཕར་གོ་ཡ་གི་བྱས་ཙང་བརྒྱུད་ལམ་གྱི་ཐོག་ནས་དམངས་གཙོ་ཙམ་མ་ཟད་བོད་པའི་འཐབ་རྩོད་ནང་ལ་ཡ་ཕན་ཐོགས་ངེས་ཅན་གྲུབ་ཡོད་རེད་ཟེར་ངས་བསམ་གྱི་འདུག་ལགས། ལགས་སོ། ད་ཀརྨ་ཡེ་ཤེས་ལགས་ཀྱིས་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ནང་ད་འགན་འཛིན་གྱི་ཕྱག་ལས་ལོ་8་ཙམ་ཅིག་གནང་ཡོད་རེད། ད་ལྟ་ཞིབ་འཇུག་ཐོག་ནས་ཅིག་ཤེས་རྟོགས་བྱུང་བ་ལ། བོད་ནང་ལོགས་ལ་ཡོད་པའི་གི་རྒྱ་ཆེའི་མི་མང་དེ་ཚོ་གི་ཕྱི་ཕྱོགས་སུ་བརྒྱུད་ལམ་དེ་ཚོ་ལ་ཡིད་ཆེས་དང་བློས་འཁེལ་ཆེན་པོ་ཡོད་པའི་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཁོང་རྣམ་པ་གི་ཡིད་ཆེས་དང་བློས་འཁེལ་དེ་ཚོ་རྒྱུན་གནས་ཡོང་ཐབས་ལ་ད་ང་ཚོའི་ཕྱི་ཕྱོགས་སུ་ཡོད་པའི་གི་བརྒྱུད་ལམ་ཁག་དེ་ཚོ་གི་འགན་ག་རེ་འདྲ་པོ་ཅིག་ཆགས་ཀྱི་ཡོད་ན་གཙོ་བོ་ཅིག། སྤྱིར་བཏང་བརྒྱུད་ལམ་ལབ་ཡ་དེ་ཁོ་གནས་ཚུལ་གང་ཡིན་པ་བཏང་ཡ་རེད། བརྒྱུད་ལམ་གྱི་གནས་ཚུལ་གང་ཡིན་པ་དེ་མི་མང་ལ་རྒྱང་སྲིང་བྱེད་ཡ་དང་མི་མང་གི་སྙན་ལ་འཁྱོལ་བ་བྱེད་ཡ་དེ་ལས་འགན་རེད་མ་གཏོགས་ཕྱོགས་ལྷུང་བྱེད་རྩ་བ་ནས་ཡོད་མ་རེད། གནས་ཚུལ་ག་རེ་ཡིན་ན་དེ་དྲང་པོ་བདེན་པ་གཞི་ལ་མཐུན་པ་བཏང་ཡ་དེ་བརྒྱུད་ལམ་གྱི་ལས་འགན་ཆེ་ཤོས་དེ་ཆགས་དུས་ཙམ་པ་ལ། ཨ་ནི་ལྷག་པར་དུ་བོད་ནང་ལོགས་ལ་ད་གནས་ཚུལ་བཏང་དུས་ཙམ་པ་ལ་བོད་ནང་ལོགས་ལ་གནས་ཚུལ་གྱི་ད་བོད་པའི་གནས་ཚུལ་གཙོ་བོ་དེ་ད་ང་ཚོ་གི་རླུང་འཕྲིན་འདི་གའི་གསུམ་དང་དེ་མ་ཡིན་པའི་བརྒྱུད་ལམ་རག་ལས་དུས་ཙམ་པ་ལ་བརྒྱུད་ལམ་འདི་གའི་གསུམ་གྱིས་བོད་པའི་གི་རྩ་དོན་བོད་པའི་གི་ངོ་བོ་བོད་པའི་གི་ག་རེ་ཡིན་ན་དེའི་གནད་དོན་དེ་ཇི་མ་ཇི་བཞིན་དྲང་པོ་དང་བདེན་པ་ཕྱོགས་ལྷུང་མེད་པ་བཏང་ཐུབ་པ་ཡིན་ན་བོད་ནང་ལ་བོད་མི་ལ་ཡང་གནས་ཚུལ་གསལ་པོ་དང་གནས་ཚུལ་དུས་ཐོག་རག་ཡ་ལ་ཕན་ཐོགས་ཆེན་པོ་ཆགས་ཀྱི་རེད་བསམ་འདུག་ལགས། ལགས་སོ། ད་ཁྱེད་ཀྱིས་དྲང་པོ་དང་ཕྱོགས་ལྷུང་མེད་པའི་གི་ལྟ་བ་འཛིན་དགོས་ཡ་དེ་གསར་འགྱུར་བརྒྱུད་ལམ་གྱི་ལྟ་གྲུབ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ཡང་ཅིག་གསར་འགྱུར་བརྒྱུད་ལམ་གྱི་ལྟ་གྲུབ་གཞན་ཅིག་ནས་ཁོ་རང་ཚོ་གི་བཤད་སྲོལ་དེ་འདྲ་ཅིག་འདུག་གསར་འགྱུར་ཡག་པོ་ཡིན་ནའི་རེད། སྡུག་པོ་ཡིན་ནའི་རེད། ང་ཚོས་ཁྱེད་རང་ཚོ་ལ་དྲང་པོ་བཤད་ཀྱི་ཡིན་ཟེར་དེ་འདྲ་ཅིག་དེ་བཙན་བྱོལ་གྱི་བརྒྱུད་ལམ་དེ་ཚོ་གི་ལག་ལེན་བསྟར་གྱི་ཡོད་ན་དེ་ལག་ལེན་བསྟར་ཐུབ་ཡས་ཀྱི་དེ་འདྲ་ཅིག་རེད་པས། ད་ཅིག་ལྟ་གྲུབ་དེ། སྤྱིར་བཏང་ནས་ད་ང་ཚོ་འཛམ་གླིང་རྒྱལ་ཁབ་གཞན་པ་དང་མ་འདྲ་བའི་གི་འཐབ་རྩོད་བྱེད་མཁན་རྒྱལ་ཁབ་ཅིག་ཙམ་པ་ལ་བརྒྱུད་ལམ་གྱི་ལྟ་ཕྱོགས་དང་ཚུལ་ཁྲིམས་སྤྱོད་པ་དང་མཐུན་པ་ལས་ཀ་བྱས་ཏེ་གལ་ཆེན་པོ་ཆགས་ཀྱི་ཡོད་དེ། སྐབས་སྐབས་ལ་ང་ཚོ་གནས་ཚུལ་འདི་གི་རྩ་དོན་ལ་ཕན་གྱི་འདུག་གནོད་ཀྱི་འདུག་གནས་ཚུལ་འདི་གི་འདི་ལྟ་དགོས་ཡ་དེ་ངས་བཙན་བྱོལ་བོད་མིའི་བརྒྱུད་ལམ་གྱི་ལས་འགན་ཐེག་པ་རེད་བསམ་འདུག་རྩ་བའི་གནས་ཚུལ་དྲང་པོ་དང་བདེན་པ་བཏང་དགོས་ལོས་ཡིན། རྒྱ་རྒྱ་རེད། དེ་ནས་ཡང་གནས་ཚུལ་འདི་བཏང་བ་ལ་བརྟེན་ནས་བོད་ནང་ལོགས་བོད་མི་ལ་ཕན་ཐོགས་ཡོང་གི་འདུག་མི་འདུག་འདི་ཞིབ་འཇུག་བྱེད་ཡ་དེ་བརྒྱུད་ལམ་གྱི་ལས་འགན་གཙོ་བོ་ཆགས་དགོས་ཡ་དེ་འཐབ་རྩོད་བྱེད་མཁན་གྱི་མི་རིགས་གཅིག་གི་ལས་འགན་ཆགས་ཡོད་སོང་ཙང་ང་ཚོ་བོད་པའི་གི་བརྒྱུད་ལམ་འདི་ག་དེ་བོད་པ་ཡིན། གསར་འགོད་པ་གཙོ་བོ་ཡིན། ང་དང་པོ་བོད་པ་ཡིན་པའི་གི་ལས་འགན་གཅིག་དེ་ནས་བརྒྱུད་ལམ་པ་ཡིན་པའི་ལས་འགན་གཅིག་ཡིན་ཙམ་པ་ལ་དེ་གཉིས་ལ་ཨ་ནི་སོ་སོ་ལྟ་སྤྱོད་ཡག་པོ་བྱས་ཚེ་གནས་ཚུལ་འདི་གི་ཁེ་ཕན་དང་དེ་ལྟ་ཡ་དེ་ངས་གནད་འགག་མེད་འགྲོ་བསམ་གྱི་འདུག་ལགས་སོ། ད་ལྟ་འདི་ཁྱེད་ཀྱིས་འདི་གསུངས་སོང་རེད། ཁ་རྩང་རང་ད་ལྟ་འདི་བཙན་བྱོལ་སྤྱི་ཚོགས་ཀྱི་མང་གཙོ་དོན་ཆེན་དབུ་བརྙེས་ནས་ལོ་54་འཁོར་ཡས་ཀྱི་སྲུང་བརྩི་ག་ས་ག་ལ་ཅིག་ཞུས་གནང་ཡོད་རེད། སྐབས་དེ་དུས་སྲིད་སྐྱོང་མཆོག་གི་གསུང་འཕྲིན་ནང་ལོགས་ལ་ད་སྨྲ་བརྗོད་རང་དབང་དང་ཅིག་སྐོར་ལ་འདི་འདྲ་ཅིག་གསུངས་འདུག་མང་གཙོའི་སྒྲིག་འཛུགས་ཡར་རྒྱས་གཏོང་ཐབས་ཆ་ཤས་གལ་ཆེ་བ་གཅིག་ནི་ང་ཚོས་དམངས་གཙོའི་ཐོབ་ཐང་བེད་སྤྱོད་ལོག་པ་མ་སོང་བ་བྱ་རྒྱུ་དེ་ཡིན། སྨྲ་བརྗོད་རང་དབང་གི་གོ་དོན་རྒྱུ་མཚན་ཁུངས་ལུང་མེད་པར་གང་བྱུང་སྐྱོན་བརྗོད་བྱེད་ཆོག་པའི་གི་དོན་མ་ཡིན་པ་གསལ་པོ་རེད། དཔེར་ན་སྲིད་བྱུས་བྱེ་བྲག་པ་གཅིག་ལ་མོས་མཐུན་མེད་པ་ཞིག་ཡིན་ན་སོ་སོས་མོས་མཐུན་བྱེད་མ་ཐུབ་པའི་རྒྱུ་མཚན་རྣམས་གང་ཟག་སྒེར་ལ་སྐྱོན་བརྗོད་དང་འཁོན་འཛིན་མེད་པ་གི་སྒོ་ནས་གསལ་སྟོན་བྱེད་ཐུབ་པ་ཞིག་དགོས། དེ་ལྟར་བྱས་ན་དམངས་གཙོའི་ལམ་ལུགས་དང་མཐུན་པ་ལ་དོན་སྙིང་ལྡན་པའི་གི་འགྲོ་ལུགས་ཡོང་རྒྱུ་དང་མང་ཚོགས་ནས་དངོས་ཡོད་ཀྱི་གནས་ཚུལ་ཤེས་པ་ལ་ཕན་ཐོགས་ཡོད་ཅེས་གསུངས་འདུག་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཅིག་མི་སྒེར་པ་ཡིན་ནའི་རེད། ཡང་ཚོགས་པ་ཡིན་པ་ནའི་རེད། བརྒྱུད་ལམ་ཁག་གིས་ཅིག་ཡང་ཅིག་གནས་ཚུལ་ཁུངས་ལུང་མེད་པ་དང་ཅིག་གང་བྱུང་བཤད་ཡས་ཀྱི་དེ་འདྲའི་གི་དཀའ་ངལ་དེ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་པ་རེད། དེ་ལ་གདོང་ལེན་ག་འདྲ་བྱེད་དགོས་རེད། དཔེར་ན་ཆ་བཞག་ན་ད་བརྒྱུད་ལམ་གྱི་ཐད་ཀར་དེ་འདྲའི་ཁག་པོ་ཆགས་བསྡད་ཡོད་རེད། ཡིན་པ་ནི་བརྒྱུད་ལམ་གྱི་ནང་ལོགས་ལ་ཡ་མཆན་བྲིས་ཡས་ནང་ལོགས་ལ་འདྲ་མ་འདྲ་དེ་འདྲ་ངས་མཐོང་མྱོང་རེད་བ། དེ་ཙམ་པ་མཆན་དེ་གས་དེ་ཡང་དངོས་སུ་གཟིམ་ས་ཟེར་མཁན་ཡོད་མ་རེད། དེ་ཙམ་པ་དེ་འདྲའི་ཐོག་ནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་གནས་ཚུལ་ཁུངས་ལུང་མེད་པ་དང་དགའ་མིན་དགའ་མདོག་གི་གནས་ཚུལ་ སྤེལ་ཡས་དེ་རྒྱ་ཆེན་པོ་ཞེ་པོ་ད་གང་ཡང་མ་རེད། ད་ཡིན་ན་ཡང་སྐབས་སྐབས་ལ་གང་ཟག་བྱེ་བྲག་པ་རེ་ཟུང་གིས་རྩོམ་འདྲ་མ་འདྲ་བྲིས་ནས་ཡོང་སྲིད་ཀྱི་རེད་བ། ད་དེ་འདྲས་ལ་ང་ཚོ་བཀག་ཐུབ་པའི་གང་ཡང་ཡོད་མ་རེད། ཡིན་ནའི་དེ་འདྲས་ཡོང་བའི་སྐབས་སུ་འབྲེལ་ཡོད་སུ་ཡིན་ནའི་འདི་གི་བདེན་པ་ལ་དག་སེལ་བྱེད་ཡ་དང་མིན་ནའི་དེ་གནས་ཚུལ་གང་ཞིག་སྤེལ་བ་དེ་བདེན་པ་མིན་པ་ན་གསལ་བཤད་བྱེད་ལམ་ཁ་ཅིག་འདི་ཡོད་པ་རེད་བ། དེ་བརྒྱུད་ལམ་ཟེར་མཁན་དེ་གི་ཕྱོགས་ཚང་མ་ལ་ཡ་ཁོ་གནས་ཚུལ་འདི་སྟོན་ཡས་ཀྱི་གོ་སྐབས་སྤྲད་ཡས། ཕར་ཚུར་དེ་ལ་གོ་སྐབས་སྤྲད་ཡས་དེ་བརྒྱུད་ལམ་གྱི་ལས་འགན་རེད་བ། ད་བརྒྱུད་ལམ་ལས་འགན་གཙོ་བོ་ཕྱོགས་གཉིས་ཆར་ལ་གོ་སྐབས་སྤྲད་ཡས་དེ་བརྒྱུད་ལམ་ལས་འགན་རེད། ད་འདི་དཔྱད་པ་བྱས་དེ་ག་རེ་བདེན་པ་རེད་ག་རེ་མ་རེད་དེ་མི་མང་ལ་བཞག་དགོས་རེད་བ། མི་མང་གིས་གནང་ཡས་རེད། ཡིན་པ་ཡིན་ནའི་ང་ཚོའི་གི་འཐབ་རྩོད་བརྒྱུད་ལམ་ནང་ལ་ཡང་ཏན་ཏན་དམངས་གཙོ་གལ་ཆེན་པོ། དམངས་གཙོ་ལ་ཁྲིམས་ཀྱི་འདི་རེད་བ། རང་དབང་རེད། ཁྲིམས་ཐོག་ནས་འཛིན་སྐྱོང་བྱེད་དུས་ཁྲིམས་ཐོག་ནས་ལས་ཀ་བྱེད་ཡ་དེ་ལ་ཡ་ཁོ་ཁྲིམས་ཐོག་ནས་འགྲོ་དགོས་ཡ་ཅིག་ཡོད་རེད་བ། དེ་ཙམ་པ་ལ་ང་ཚོས་གང་ལྟར་ལས་ཀ་ག་རེ་བྱེད་ན་ཡང་གང་ལྟར་གང་ཟག་ལ་མ་ལྟོས་པར་དོན་དག་ལ་ལྟ་དགོས་ཡ། དོན་དག་དང་གནས་ཚུལ་ཁྱབ་སྤེལ་བྱེད་ཡ་དེ་གལ་ཆེན་པོ་ངས་བརྩི་བསྡད་ཀྱི་ཡོད་ཞུ་ཡ་ཡིན། ལགས་སོ། ཁྱེད་ཀྱིས་ཁྲིམས་ཀྱི་ཐོག་ལ་གསུང་དུས་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ལ་ཡིན་པ་ན་གསར་འགོད་པ་ཚོ་ལ་ད་ཅིག་གསར་འགྱུར་མཁོ་སྤྲོད་ཀྱི་སྐབས་སུ་དམིགས་བསལ་ཁོ་རང་ཚོ་ལ་ཁྲིམས་ཐོག་གི་ཐོག་ནས་ཡང་ཅིག་སྲུང་སྐྱོབ་དང་དེ་འདྲ་ཡོད་རེད། ལགས་རེད། ང་ཚོའི་བོད་མིའི་སྤྱི་ཚོགས་ནང་ལ་ད་བཅའ་ཁྲིམས་བཙན་བྱོལ་སྤྱི་ཚོགས་ཀྱི་བཅའ་ཁྲིམས་ནང་ལོགས་ལ་གསར་འགོད་པ་ཚོ་ལས་དོན་མཁོ་སྤྲོད་ཀྱི་སྐབས་སུ་ཁྲིམས་ཀྱི་ཐོག་ནས་ཁོ་རང་ཚོ་ལ་སྲུང་སྐྱོབ་ཀྱི་ཐོག་ནས་དམིགས་བསལ་འཁོད་པ་དང་དེ་འདྲའི་སྨྲ་བརྗོད་རང་དབང་ཐོག་ལ་དམིགས་བསལ་འཁོད་པ་དེ་འདྲ་ག་རེ་ཡོད་ན། བཅའ་ཁྲིམས་ནང་ལོགས་ལ་བོད་མིའི་གི་གཞི་རྩའི་རང་དབང་བྱས་པ་རེད་བ། གཞི་རྩའི་རང་དབང་ཐོབ་ཐང་ནང་ལ་སྨྲ་བརྗོད་རང་དབང་དང་རྩོམ་གྱི་རང་དབང་བྲིས་རྩོམ་གྱི་རང་དབང་དེ་ཤུགས་ཆེན་པོ་བྲིས་ཡོད་རེད། ད་ནི་རྩོམ་གྱི་རང་དབང་བཅའ་ཁྲིམས་ནང་ལ་གསལ་པོ་ཡོད། སྨྲ་བརྗོད་རང་དབང་དེ་སྤྱི་ཡོངས་ལ་ཁྱབ་ཀྱི་རེད་བ། ད་ང་ཚོ་སྨྲ་བརྗོད་ལབ་དུས་ཙམ་པ་ལ་བརྒྱུད་ལམ་ཚང་མ་ལ་གོ་དགོས་རེད། མི་སུ་ཡིན་ནའི་སྨྲ་ཆོག་ཡས། འདི་སྨྲ་ཆོག་པ་འདི་ཡང་ཁྲིམས་དང་མཐུན་པ་གཞན་དང་མ་བྱས་པ་དེ་དགོས་ཀྱི་རེད་བ། རྩ་བའི་གི་བཅའ་ཁྲིམས་ནང་ལ་འདི་གའི་ཚང་མ་དཔེ་གསལ་པོ་བཀོད་ཡོད་རེད་ཞུ་ཡ། བཅའ་ཁྲིམས་ཕལ་ཆེར་དོན་ཚན་19ཡིན་ས་ཡོད། འདི་ནང་ལོགས་ལ་སྨྲ་བརྗོད་རང་དབང་དེ་གསལ་པོ་ཞུ་བཀོད་ཙམ་པ་ལ་བོད་པ་ཚང་མ་ལ་ཡ་གང་ལྟར་སོ་སོ་བོད་པ་ཡིན་པའི་ཞུ་དགོས། སོ་སོའི་གཞུང་ལ་ཡ་དཔྱད་པ་བྱས། གཞུང་གི་ལས་དོན་ལ་བརྟག་དཔྱད་བྱས། འདི་ལ་སྐད་ཆ་བཤད་ཡས་ཀྱི་རང་དབང་དེ་100%ཡོད་དུས་ཙམ་པ་ལ་ཨ་ནི་བརྒྱུད་ལམ་དེ་ཡོང་དགོས་བྱེད་ཀྱི་རེད་བ། དེ་ཡོད་པ་དེ་གསལ་པོ་རེད། ད་ཡིན་པ་ན་འདི་རང་དབང་རེད་ལབ་དུས་ཙམ་པ་ལ་ཡང་ཁོ་མགོ་མཇུག་མེད་པ་གལ། དམངས་གཙོ་ལབ་དུས་ཙམ་པ་མགོ་མཇུག་ཡོད་རེད་བ། དམངས་གཙོ་ལ་ཁྲིམས་ཡོད་རེད། མགོ་མཇུག་ཡོད་རེད། ཁོ་ཁྲིམས་དང་མཐུན་པ་ཡ་རབས་དང་མཐུན་པ་ཚུལ་དང་མཐུན་པ་གི་དཔྱད་པ་བྱས་དང་ཁྲིམས་དང་མཐུན་པ་གི་ཡང་བྲིས་རྩོམ་བྱས་དེ་ཁོ་ལས་འགན་ཆགས་ཀྱི་ཡོད་རེད་བ། དེ་རྩོམ་རྒྱབ་པའི་སྐབས་སུ་དོན་དག་འདི་ལ་ལྟ་ནས་རྩོམ་མ་རྒྱབ་པ་བྱས། གང་ཟག་འདི་གི་སྤྱོད་པ་ལ་ལྟ་ནས་རྩོམ་བྲིས་ན་ཁོ་ཡག་པོ་གང་ཡང་མ་རེད་བསམ་འདུག་དེ་ཡིན་ཙམ་པ་འདི་ང་ཚོའི་སྤྱི་ཚོགས་ནང་ན་ཚ་འདི་མ་ཡོང་བྱས་དེ་གལ་ཆེན་པོ་ཞིག་རེད། དོན་དག་འདི་སྒང་ལ་རྩོམ་རྒྱབ། འདི་ལ་ལྟ་ནས་དཔྱད་པ་བྱས་ནས་བྲིས་པ་ན་ཏན་ཏན་འདི་འགྲིག་འདུག་འགྲིག་མི་འདུག་བྲིས། གང་ཟག་འདི་གི་སྒེར་གྱི་ཀུན་སྤྱོད་དེ་ཕར་བཞག་པ་ན་གནད་འགག་མེད་འགྲོ། འདི་མེད་པ་བྱས་ཨ་ནི་དོན་དག་དང་སྒེར་གྱི་སྤྱོད་པ་ཚང་མ་སྤྲད་ནས་བྲིས་པ་ན་ནི་ང་ཚོ་དམངས་གཙོ་དང་ཚང་མ་གང་ཟག་སྒེར་ཆགས་ཏེ་ག་ལེ་ག་ལེ་ནི་དམངས་གཙོ་འདི་ཡག་པོ་མ་ཆགས་ཡ་ངེས་པ་མེད་པ་མ་རེད། དེ་ཙམ་པ་ལ་ང་ཚོས་འདི་གནད་དོན་འདི་དོན་དག་དང་གང་ཟག་འདི་དབྱེ་བ་འབྱེད་ཐུབ་ཡ་འདི་གལ་ཆེན་པོ་རེད་བསམ་འདུག་ལགས་སོ། ད་ཨ་རི་ལྟ་བུ་ཆ་བཞག་པ་ཡིན་ན་སྲིད་འཛིན་ཨོ་བྷ་མ་ལ་སྐྱོན་བརྗོད་བྱེད་མཁན་ཁོ་རང་སྒེར་གྱི་ཐོག་ནས་མིང་བཏོན་ནས་སྐྱོན་བརྗོད་བྱེད་མཁན་ཤུགས་ཆེན་པོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་མི་དེ་དང་སྲིད་ཇུས་གཉིས་དབྱེ་བ་ཅིག་ཤེས་དགོས་ན་ཡང་ཅིག་ཤེས་ཁག་པོ་འདྲ་པོ་དེ་འདྲ་ཅིག་ཆགས་བསྡད་ཡོད་པའི་གནས་ཚུལ་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་ཡང་ཅིག་ཨ་མི་རི་ཀ་དེ་ད་རང་དབང་གི་ལུང་པ་དེ་འདྲ་ཅིག་དང་ང་ཚོའི་བོད་མི་བཙན་བྱོལ་ནང་ལ་ཡོད་པའི་གི་དེ་འདྲ་ཅིག་དང་གནས་སྟངས་མ་འདྲ་བ་ཡིན་དུས་དེ་ཐོག་ལ་ཡང་ཅིག་བརྒྱུད་ལམ་ཐོག་ནས་ཡིན་ནའི་རེད། དེ་ཚོ་གི་བཀོད་སྟངས་ཐོག་ནས་ཅིག་མ་འདྲ་བ་ཅིག་ཡིན་དགོས་ངེས་རེད་པས། དེ་འདྲ་རང་གང་ཡང་མ་རེད། ད་རྩ་བའི་ང་ཚོ་བརྒྱུད་ལམ་དང་དམངས་གཙོ་དང་རང་དབང་ལབ་ཡ་དེ་ཁོ་ལུང་པ་ག་བ་ཡིན་ལུང་པ་ཡོད་རུང་མེད་རུང་གཅིག་པ་ཆགས་བསྡད་ཀྱི་རེད་བ། ཁོ་འདྲ་མཉམ་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་ད་ཡིན་ནའི་ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཚང་མ་རྩ་དོན་ལ་མ་གནོད་བྱེད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་འདུག་དེ་མ་ཡིན་པ་ཡང་གང་ཟག་སྒེར་གཅིག་གིས་ལས་ཀ་བྱེད་པའི་སྐབས་སུ་གང་སྤྱི་པའི་གི་སྒྲིག་འཛུགས་བེད་སྤྱོད་བྱས་ནས་འདི་ལ་ཡང་ཨ་ནི་སྐྱོན་དང་ཡོན་ཏན་ག་རེ་ཡིན་པ་ནི་འདི་ཧ་གོ་བའི་ཐོག་ནས་སྐྱོན་བརྗོད་བྱེད་ཐུབ་ཡ་དེ་ནུས་པ་ལྡན་པ་ཅིག་འདི་དགོས་ཀྱི་རེད་གསུངས། འདི་མེད་པ་ཡིན་ན་ང་ཚོ་ཡང་ག་རེ་ཚང་མ་རྩ་དོན་ཁག་ཁེ་སྐྱོན་བརྗོད་བྱེད་ས་མེད་ཆ་ན་འགྲིག་གི་མ་རེད་བ། སྐྱོན་བརྗོད་བྱེད་ཡ་ཡོད་པ་གང་ཞིག་ལ་འདི་ཡང་ཀུན་སློང་ད་མཐོང་ཡ་མེད་རེད་བ། ད་ཀུན་སློང་བཟང་པོ་ལབ་ཡ་དེ་བོད་པའི་གི་ཚིག་སྙན་ཤོས་འདི་རེད། ཀུན་སློང་བཟང་པོ་དགོས་རེད། གང་ཟག་ལ་མ་བལྟས་པའི་གི་སྤྱི་པ་ལ་འཁྱེར་བའི་ཀུན་སློང་དགོས་ལབ་ཡ་དེ་ཀུན་སློང་འདི་མཐོང་ཡ་མེད་ཙམ་ཁག་པོ་རེད། དེ་ཡིན་པ་ནས་དེ་འདྲའི་གི་ཀུན་སློང་ཐོག་ནས་ཨ་ནི་སྐྱོན་བརྗོད་བྱེད་ཅིག་སྤྱི་པ་ལ་ཕན་གྱི་འདུག་ན་ཡ་ངས་འགྲིག་གི་རེད་བསམ། དེ་དགོས་ཡ་གལ་ཆེན་པོ་རེད། ཨ་ནི་སྐྱོན་བརྗོད་བྱེད་སའི་གང་ཟག་ཞུ་དེ་ཡིན་པ་ནས་ཁོ་སྐྱོན་བརྗོད་རེད་ཡིན་མ་ཡིན་ཁོ་རྗེས་ལ་ཧ་གོ་ཡ་ཅིག་རེད་བ། འགའ་ཤས་ང་ཚོ་སྤྱི་ཚོགས་ནང་དེ་འདྲ་ཡང་ད་ཞེ་པོ་ཅིག་ཆེན་པོ་གང་ཡང་མ་རེད། ཡང་མེད་པ་མ་རེད་བ། དེ་ཙམ་དེ་འདྲ་ཐོག་ནས་ང་ཚོ་མ་འོངས་པ་ཨ་རི་ལབ་དུས་ཙམ་པ་ལ་རང་དབང་ཅན་གྱི་རྒྱལ་ཁབ་ཅིག་རེད། ང་ཚོ་འཐབ་རྩོད་བྱེད་མཁན་རྒྱལ་ཁབ་ཙམ་པ་འདི་ལ་གནས་སྟངས་ཐོག་ནས་དཀའ་ངལ་ཏོག་ཙམ་ཡོད་རེད། ང་ཚོ་འདི་ལ་ཡང་ང་ཚོ་ཞེ་པོ་བཟང་བ་ཡིན་ལ་འགྲོ་ཡ་གང་ཡང་ཡོད་མ་རེད་བ། རྩ་དོན་ལ་མ་གནོད་བྱས་ཏེ་ངས་གལ་ཆེ་ཤོས་མཐོང་གི་འདུག་ལགས། ལགས་སོ། ད་གིན་གོང་ལ་ཁྱེད་ཀྱིས་གསུངས་སོང་། ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་གི་བརྒྱུད་ལམ་དེ་སྔོན་དང་ད་ལྟ་བསྡུར་བ་ཡིན་ན་ཤུགས་ཆེན་པོ་གི་ཚད་མཐོ་པོ་སླེབས་ཡོད་རེད་གསུངས་སོང་། ད་དུང་ཡང་ཅིག་བརྒྱུད་ལམ་ཟེར་དུས་ད་སྤྱིར་བཏང་ང་ཚོའི་གི་ཚགས་ཤོག་རེད། རླུང་འཕྲིན་རེད། བརྙན་འཕྲིན་རེད། ཨ་ནི་ཡང་ཅིག་ཟིན་བྲིས་རྒྱག་ནི་རེད། དེ་ཚོ་ཚང་མ་ནང་ལ་ཅིག་ཚུད་འགྲོ་གི་ཡོད་རེད། དེ་འདྲ་བྱེད་དུས་ད་དུང་ཡང་ད་ཅིག་བརྒྱུད་ལམ་དེ་ཚོ་ཚགས་ཚུད་རུ་ཡར་རྒྱས་གཏོང་ཡ་དང་ཡང་ཅིག་མ་ཚང་བའི་གི་ཆ་ནས་སྐྱོན་འདྲ་པོ་ཡོད་པ་འདྲ་པོ་ཅིག་ག་རེ་གཟིགས་ཀྱི་ཡོད་ན་གཙོ་བོ་ཅིག་ད་དཔེར་ན་ཆ་བཞག་དེ་རིང་ཁ་སང་ད་བརྒྱུད་ལམ་སྣ་ཚོགས་རེད་བ། རླུང་འཕྲིན་དང་ཚགས་པར་དང་རྩོམ་འདི་གའི་བརྒྱུད་ལམ་སྡེ་ཚན་ད་ཁོང་ཁོང་རིམ་པ་གཅིག་རེད་བ། འདི་མ་ཡིན་པའི་གི་ད་ང་ཚོ་གི་ངོ་དེབ། ཊུའི་ཊར་འདི་ག་དེ་བརྒྱུད་ལམ་ལམ་ཁ་གཅིག་ཆགས་བསྡད་རེད་བ། རེད་རེད། འདི་ག་དེ་དཔེ་མི་སྲིད་སྤྱི་ཚོགས་ཀྱི་བརྒྱུད་ལམ་འདི་ག་དེ་དཔེ་མི་སྲིད་མགྱོགས་པོ་མྱུར་པོ་གནས་ཚུལ་བྱུང་བ་ལམ་སང་ཐོན་ཡས། གནས་ཚུལ་ད་ཞེ་པོ་ཅིག་གི་ གནས་ཚུལ་འདི་ལ་ཇི་མ་ཇི་བཞིན་གྱི་ཧ་གོ་ཡ་མེད་རྒྱུ་ཅིག་དེ་འདྲའི་ཕན་འདི་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་འདྲའི་སྐབས་སུ་ང་ཚོ་གི་གནས་ཚུལ་འདི་སྟོན་པའི་སྐབས་སུ་ཞིབ་འཇུག་ཡག་པོ་མ་བྱས་དེ་འདྲ་བྱས་པ་ན་ཏན་ཏན་ཁག་པོ་ཆགས་ཀྱི་རེད། ང་ཚོ་བརྒྱུད་ལམ་གྱི་ད་ངས་སྐྱོན་འདུག་རོགས་ཟེར་ཞུ་ཡ་གལ་མེད། ད་གང་ལྟར་ཡང་སྙིང་གནས་ཚུལ་ག་རེ་ཡིན་པ་ནས་བོད་ནང་ལོགས་གནས་ཚུལ་ཡིན་ན་ད་བཙན་བྱོལ་ནང་གི་གནས་ཚུལ་ཡིན་པ་ཡིན་ན་དེ་ལ་ཡ་བརྟག་དཔྱད་ནན་པོ་ཡག་པོ་བྱས་ཏེ་གལ་ཆེན་པོ་ཞུ་བ་རེད། གནས་ཚུལ་མགྱོགས་པོ་སྟོན་ཡ་དེ་ལོས་ཡིན་གལ་ཆེན་པོ་རེད། མགྱོགས་པོ་སྟོན་ཡ་ལས་གནས་ཚུལ་སྤུས་དག་པོ་དང་ཚད་དང་ལྡན་པ་སྟོན་ཡ་དེ་ལས་གལ་ཆེ། དགོངས་པ་བཞེས་ནས་ལས་ཀ་བྱེད་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་འདུག་ལགས་སོ། ད་འདི་ཡང་བརྒྱུད་ལམ་དང་སྨྲ་བརྗོད་རང་དབང་དང་འབྲེལ་བ་ཆགས་ཀྱི་འདུག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རྒྱ་ནག་གི་རྒྱལ་དར་མེ་སྲེག་གཏོང་མཁན་ཅིག་ཡོད་རེད། ཡང་ཅིག་རྒྱ་ནག་རྒྱལ་དར་ལ་གུས་བརྩི་གི་ཐོག་ནས་ངོ་རྒོལ་སྐབས་སུ་མཉམ་དུ་འཁྱེར་འགྲོ་མཁན་ཅིག་ཡོད་རེད། འདི་ཐོག་ལ་ད་ཅིག་གཟིགས་ཚུལ་མང་པོ་མ་འདྲ་བ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་ཁྱེད་ད་ཅིག་བརྒྱུད་ལམ་ཁག་ནང་ལོགས་ལ་ད་ལྟ་བར་དུ་ཕྱག་ལས་དེ་འདྲ་ཅིག་གནང་ཡོད་དུས་དེའི་ཐོག་ལ་ཅིག་ཁྱེད་ཀྱི་གཟིགས་ཚུལ་འདྲ་པོ་ཅིག་ག་འདྲ་ཡོད་ན། ཅིག་མེ་སྲེག་བཏང་མཁན་བྱས་ཅིག་དེ་ལ་གུས་བརྩི་ཤུགས་ཆེན་དགོས། ད་དེ་སྨྲ་བརྗོད་རང་དབང་དེ་ནི་ཡིན་དུས་དེ་འདྲའི་རང་གནས་ཡ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་པས། དེ་ནི་ཡང་ཅིག་ཕྱོགས་གཉིས་སུ་སྤེལ་ཏེ་མཐའ་ལྷུང་དྲགས་པ་འདྲ་པོ་ཅིག་ཆགས་ཀྱི་ཡོད། ད་ལས་འགུལ་བྱེད་ཡས་ཅིག་རེད་བ། ངོ་རྒོལ་གྱི་ལས་འགུལ་རྣམ་པ་མི་འདྲ་བ་མང་པོ་རེད། དེ་ནི་རྒྱལ་དར་མེ་སྲེག་དེ་ལས་འགུལ་རྣམ་པ་ཅིག་བྱེད་བསྡད་ཀྱི་ཡོད་རེད། འདི་གི་ད་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་རྒྱ་ནག་མི་མང་ལ་ད་དུང་ཡང་འབྲེལ་བ་བྱེད་ཀྱིན་ཡིད་ཆེས་ཡོད། རྒྱ་ནག་གཞུང་ལ་དབུ་ཁྲིད་ལ་འབྲེལ་བ་བརླག་ཡིད་ཆེས་བརླག་གསུང་ཡས་ཅིག་རེད་བ། འདི་ཡིན་ཙམ་པ་ལ་མི་མང་གི་སེམས་སྡུག་ལ་མ་ཕོག་བྱས་ཏེ་གལ་ཆེན་པོ་ཡིན་དུས་ཙམ་པ་ལ་རྒྱལ་དར་མེ་སྲེག་འདི་གི་རྐྱེན་བྱས་ནས་མི་མང་གི་སེམས་ལ་ཕོག་གི་ཡོད་པ་དེ་ཡང་ཁོ་རྒྱུ་མཚན་གཅིག་རེད། དེ་ནས་ལས་འགུལ་བྱེད་དུས་ཙམ་པ་ལ་འདི་གས་འདི་ད་འདི་མི་མང་གི་སེམས་ལ་མ་ཕོག་པ་ང་ཚོ་རྩ་དོན་སྒྲུབ་དུས་ཙམ་པ་ལ་རྒྱལ་དར་མེ་སྲེག་འདི་ངས་ཡང་ད་ང་བརྒྱུད་ལམ་གྱི་ཐོག་ནས་འདི་འགྲིག་རེད་མ་རེད་ལབ་འདི་ཁག་པོ་རེད་བསམ་འདུག་ད་བརྒྱུད་ལམ་གྱི་གནས་ཚུལ་སྤྲད་ཡ་དེ་རེད་བ། བརྒྱུད་ལམ་ཡིན་པའི་ཆ་ནས་འདི་རྒྱལ་དར་མེ་སྲེག་འདི་འགྲིག་པ་དང་འདི་ནོར་བ་རེད་ལབ་ཡ་འདི་ལབ་ཐུབ་ཀྱི་མ་རེད། ད་དེ་རིང་འདི་བྱུང་ཤག་ལབ་ཡ་གནས་ཚུལ་སྤྲད་ཡ་འདི་བརྒྱུད་ལམ་གྱི་ལས་འགན་རེད་བ། ད་བརྒྱུད་ལམ་སྔོན་མ་ཟུར་པ་བྱེད་མི་ཆ་ནས་ངས་འདི་འགྲིག་རེད་མ་རེད་ལབ་ཡ་གལ་མེད་དེ། ཡིན་པ་ནས་མི་མང་གི་སེམས་ཁམས་ལ་ཕོག་ཐུག་མ་འགྲོ་བའི་ལས་འགུལ་སྤེལ་ཡ་འདི་འདི་གལ་ཆེ་རེད། ང་ཚོ་བོད་ལ་དཀའ་ངལ་སྤྲད་མཁན་འདི་དམར་ཤོག་ཚོགས་པ་དང་ཡང་རྒྱ་ནག་འགོ་གཙོ་འདི་ག་རེད་མ་གཏོགས་རྒྱ་ནག་བྱིངས་མ་རེད་བ། དེ་བྱིངས་ཀྱི་སེམས་ལ་མ་ཕོག་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་ལྷག་པར་དུ་ད་ལྟའི་བཀའ་ཤག་གི་གུས་བརྩི་ལྡན་པ་ཆེ་མཐོང་དང་ལྡན་པ་ཁྲིམས་དང་མཐུན་པ་འཚེ་མེད་ཞི་བའི་ལྟ་གྲུབ་སྒོ་ནས་ལས་འགུལ་སྤེལ་དགོས་ལབ་ཙམ་པ་ལས་འགུལ་མ་སྤེལ་གསུང་གི་ཡོད་མ་རེད། ལས་འགུལ་འདི་ག་གཞི་ལ་བཞག་པའི་ཐོག་ནས་ལས་འགུལ་སྤེལ་བ་ཡིན་ན་ཡང་ཁོ་རང་ད་ཆེ་མཐོང་ལབ་དུས་ཙམ་པ་མི་གི་ཆེ་མཐོང་སྤྲད་ཡ་དེ་ད་དུང་རྒྱལ་དར་དམར་རས་དེ་ལ་རང་བཞིན་གྱི་ཤུགས་ཅིག་ཐེབས་བསྡད་ཀྱི་ཡོད་རེད་བ་ལགས། གསར་འགོད་པ་གི་ཆེད་ལས་ནང་ནས་ཞུགས་མཁན་གཅིག་གིས་ད་ཅིག་ཆ་རྐྱེན་དགོས་ངེས་གལ་ཆེ་ཤོས་ཅིག་གཙོ་བོ་ཅིག་ཁྱེད་ཀྱིས་ག་རེ་གཟིགས་ཀྱི་ཡོད་ན་དེ། གསར་འགོད་པ་གི་གལ་ཆེ་ཤོས་དེ་ག་དུས་ཡིན་ནའི་གསར་འགོད་པ་ཡིན་མིན་ཞུ་ད་སྣ་རིང་པོ་དགོས་རེད། ག་དུས་ཆུ་ཚོད་24་ཨམ་ཅོག་ཀྲོང་ཀྲོང་བསྡད་དགོས་རེད། གནས་ཚུལ་ག་རེ་ནས་གོ་ཐུབ་པས་འདི་ཞིབ་འཇུག་གནས་ཚུལ་ཧ་གོ་བའི་ཐོག་ནས་གནས་ཚུལ་འདི་ཞིབ་འཇུག་ཡག་པོ་བྱས། ཞིབ་འཇུག་ཡག་པོ་བྱས་ཐུབ་ན་གནས་ཚུལ་འདི་ཚད་དང་ལྡན་པ་བཏང་ཐུབ་ཡས། འདི་ད་གལ་ཆེ་ཤོས། མི་མང་ལ་གསར་འགོད་པ་གིས་སོ་སོའི་གི་གནས་ཚུལ་བསམ་ཚུལ་མ་བཤད་པ་བྱས་གསར་འགྱུར་བརྒྱུད་ལམ་གནས་ཚུལ་གང་ཡོད་པ་དེ་མི་མང་ལ་ཕར་གསལ་པོ་སྤྲད་ཐུབ་པ་ཡིན་ན་འདི་གལ་ཆེ། གནས་ཚུལ་དེ་མི་མང་གི་གནས་ཚུལ་ག་རེ་ཡིན་མིན་དཔྱད་པ་བྱས་ཏེ་མི་མང་ལ་བཞག་དགོས་རེད། སོ་སོ་འདི་ན་དཔྱད་པ་བྱས་ན་འགྲིག་གི་མེད་པ་དེ་གལ་ཆེ་ཤོས་རེད་བསམ་གྱི་འདུག་ལགས་སོ། ད་མཐའ་མའི་དྲི་བ་འདི་ལ་ད་ལྟ་བོད་པའི་བརྒྱུད་ལམ་ད་ཅིག་ནོར་ཝེ་རླུང་འཕྲིན་ཁང་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་རེད། ཨ་ནི་ཨ་མི་རི་ཀ་རྒྱང་སྲིང་རླུང་འཕྲིན་ཁང་རེད། དེ་ལ་སོགས་པའི་གི་ད་ཚགས་ཤོག་དང་དེ་ཚོ་མང་པོ་ཅིག་ཡོད་རེད། ཁོ་རང་ཚོ་ཚང་མ་གི་ཚུར་མཉམ་འབྲེལ་གྱི་ཐོག་ནས་ལས་དོན་ཚགས་ཚུད་ཡོང་ཐབས་ལ་ཡང་ཅིག་གལ་ཆེ་ཡ་ཡོད་རེད་པས། དེ་ཅིག་ལག་བསྟར་ཐུབ་ངེས་འདྲ་པོ་ཅིག་གལ་རེད་པས། ཅིག་ཚགས་ཚུད་གཏོང་ཡ་ལ་ཁོ་ཚོ་མཉམ་མཐུད་ཀྱི་ཐོག་ནས། བརྒྱུད་ལམ་འདི་གའི་ཚང་མ་ད་སོ་སོ་སོ་བཙུགས་དུས་ཙམ་པ་དམིགས་ཡུལ་རེ་ཡོད་རེད་བ། རྩ་བའི་ཚང་མ་བོད་པའི་གི་གནས་ཚུལ་དོན་དག་ལ་བཙུགས་བཞག་པ་ཅིག་རེད། དེ་ཙམ་པ་ལ་ཡིན་པ་ཡིན་ན་ཡང་གང་ཟག་ཨེ་ཤ་ཡ་རླུང་འཕྲིན་ཡིན་ན་ཁོ་རང་ཁོ་རང་གི་དམིགས་ཡུལ་ཅིག་ཡོད་རེད། ལྟ་གྲུབ་ཅིག་ཡོད་རེད། དེ་ག་ནང་བཞིན་གྱི་ཨ་རིའི་རླུང་འཕྲིན་དེ་ག་ནང་བཞིན་ལྟ་གྲུབ་ཅིག་ཡོད་རེད། ནོར་ཝེ་རླུང་འཕྲིན་ཁོ་རང་ཁོ་རང་གི་ལྟ་གྲུབ་ཅིག་ཡོད་རེད། ཚགས་པར་འདི་གའི་ཚང་མ་ཅིག་ཡོད་རེད་བ། དེ་ཙམ་པ་ལ་སོ་སོའི་ལྟ་གྲུབ་དེ་མ་ཡལ་བའི་ཐོག་ནས་གནས་ཚུལ་ཚང་མ་སྤུས་དག་པོ་བཏང་ཡ་ལ་མཚམས་མཚམས་བརྒྱུད་ལམ་ཐོག་ནས་མཉམ་དུ་ཚོགས་འདུ་ཚོགས་ཡས། མཉམ་དུ་གནས་ཚུལ་ཡར་རྒྱས་བཏང་ཡས། དཔེར་ན་རྣམ་པ་ཨེ་ཤ་ཡ་རླུང་འཕྲིན་གྱི་ལས་ཀ་བྱས་པ་ཅིག་ཡང་སོ་སོ་སོ་སྣང་བ་དག་དེ་ནས་ཡང་རླུང་འཕྲིན་གཞན་པ་གི་འདི་ལ་ཡང་དཔྱད་པ་བྱས་ནས་མ་འདྲ་མཐོང་ཡ་ཡོད་རྒྱུ་དེ་འདྲའི་ཐོག་ནས་སྐབས་སྐབས་ལ་ཡང་ནི་བརྒྱུད་ལམ་གྱི་འགོ་ཁྲིད་མཁན་འདི་ག་དེ་མཉམ་དུ་བསྡད་ནས་ཚོགས་འདུ་ཚོགས་ནས་འདི་སྒང་ལ་གྲོས་བསྡུར་བྱས་ནས་གཅིག་གི་ཉམས་མྱོང་ཕར་ཚུར་སྤེལ་རེས་བྱས་པ་ནི་ཏན་ཏན་ཨ་ནི་ཡང་ཕན་ཐོགས་མི་ཡོང་། དེ་འདྲའི་གི་ཉམས་མྱོང་སྤེལ་རེས་དེ་དེ་སྔ་དམིགས་བསལ་གལ་ཆེ། ང་སྔས་མ་ནོར་ཝེ་རླུང་འཕྲིན་འགན་འཛིན་བྱས་པའི་སྐབས་སུ་ང་ཚོ་གསར་འགོད་པ་ལ་ཟབ་སྦྱོང་དེ་འདྲ་ཐེངས་མ་ཁ་ཤས་སྤྲད་པ་རེད། དེ་འདྲའི་སྐབས་སུ་བརྒྱུད་ལམ་ཚང་མ་ང་ཚོ་སྐད་བཏང་བ་ཙམ་པ་ལ་ནང་ཁུལ་ཕན་ཚུན་གོ་རྟོགས་སྤེལ་ཡ་དང་བཤད་རེས་བྱེད་ཡ་དང་དེ་འདྲའི་ཐོག་ནས་ཡོང་བསྡད་ཀྱི་འདུག་དེ་ག་ནང་བཞིན་གྱི་ད་སོ་སོ་སོའི་གི་རླུང་འཕྲིན་ནས་ད་བརྒྱུད་ལམ་གཅིག་བཏང་བསྡད་དགོས་རེད་བ། གནས་ཚུལ་ཕར་ཚུར་མཉམ་དུ་ཕར་ཚུར་བསམ་ཚུལ་བརྗེ་རེས་བྱས་ཏེ་གལ་ཆེན་པོ་མཐོང་གི་འདུག་ལགས་སོ་ལགས་སོ། ཨ་ནི་མཐའ་མའི་མཐའ་སྡོམ་ཡང་ཅིག་དྲི་བ་ཅིག་མ་བསྐུར་བ་འདྲ་པོ་དང་ཁྱེད་ཀྱིས་ཡང་ཅིག་དམིགས་བསལ་གྱི་གསུང་ཡ་ཡོད་ན་ཅིག་ང་ཚོ་ཉན་མཁན་ཚོ་ལ་གསར་འགྱུར་བརྒྱུད་ལམ་དང་འབྲེལ་བའི་ཐོག་ནས་རེད། ཨ་ནི་ཁྱེད་སྒེར་གྱི་ཡང་ཅིག་ངོས་ནས་ཅིག་དམིགས་བསལ་གྱི་གསུང་ཡ་ཡོད་ན། ད་བརྒྱུད་ལམ་འདི་གའི་ཚང་མ་ལྷག་པར་དུ་རླུང་འཕྲིན་གསུམ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། འདི་གང་ཡིན་ཟེར་ན་བོད་ནང་ཐད་ཀར་དུ་འགྲོ་གི་ཡོད་རེད། རྒྱ་མི་གིས་ག་ཚོད་བཀག་འགོག་བྱེད་མིན་ལ་མ་ལྟོས་པའི་གང་ལྟར་བོད་ནང་ལ་གསན་ཐོན་དགོས་ཀྱི་གསན་ཐོན་གནས་ཚུལ་འགྲོ་གི་ཙམ་པ་ལ་ང་ཚོ་བརྒྱུད་ལམ་ཕྱག་ལས་གནང་མཁན་རླུང་འཕྲིན་གནང་མཁན་ནང་ལ་ཕྱག་ལས་གནང་མཁན་གསུམ་འདི་གིས་གཙོ་བོ་ཨ་ནི་བོད་ནང་ལོགས་མི་མང་སེམས་ལ་བཞག་པའི་ཐོག་ནས་ གནས་ཚུལ་འདི་ཡག་པོ་ཅིག་ཁྱབ་སྤེལ་བྱེད་ཐུབ་ཡ་དང་། དེ་ག་ནང་བཞིན་གྱི་འདིའི་ཐོག་ནས་གནས་ཚུལ་གསལ་པོ་སྤྲད་ཐུབ་ཡ། གནས་ཚུལ་དྲང་པོ་སྤྲད་ཐུབ་ཡ། གནས་ཚུལ་བདེན་པ་སྤྲད་ཐུབ་ཡ་དེ་དུས་ཐོག་སྤྲད་ཐུབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ། འདི་སྒང་ལ་ཡང་བོད་ནང་ལོགས་མི་མང་གཙོ་བོ་བཞག་བཙན་བྱོལ་བོད་མི་འདི་གའི་འདི་དང་བོད་ནང་བོད་མི་འདི་ཟམ་པ་ནང་བཞིན་བཟོ་མཁན་བརྒྱུད་ལམ་འདི་གསུམ་ཆགས་དུས་ཙམ་པ་ལ་བརྒྱུད་ལམ་འདི་གསུམ་ལ་དམིགས་བསལ་གྱི་ལས་འགན་ཆེན་པོ་ཞིག་ཡོད་དུས་དེ་ལས་འགན་འདི་སེམས་ལ་མ་བརྗེད་པ་བྱས་ཕྱག་ལས་གནང་བ་ཡིན་ན་ཏན་ཏན་བོད་རྩ་དོན་སྒང་ལ་བརྒྱུད་ལམ་འདི་གསུམ་གྱི་ཕྱག་ལས་རྒྱ་ཆེན་པོ་འགྲུབ་དགོས་བསམ་ངས་ཡིད་ཆེས་བྱེད་ཀྱི་ཡོད་ལགས། དེ་དང་མཉམ་དུ་ལ་ཅིག་གསར་འགྱུར་བཤད་མཁན་ཙམ་མ་ཟད་ཉན་མཁན་དེ་ཚོ་གི་ཡང་གསར་འགྱུར་བརྒྱུད་ལམ་དེ་ཚོ་ཚགས་ཚུད་ཡག་པོ་བཏང་ཡའི་ཐོག་ལ་ཉན་མཁན་དང་ལྟ་ཀློག་བྱེད་མཁན་དེ་ཚོ་ཁོ་རང་ཚོ་ངོས་ནས་ཆ་ཤས་ལེན་ཡ་ག་རེ་འདུག། དཔེ་ཆ་ན་ད་གནས་ཚུལ་ཉན་མཁན་དེ་སྔོན་མ་ང་འདྲ་བོ་ཆ་བཞག་པ་ན་ངས་ཨེ་ཤ་ཡན་རླུང་འཕྲིན་ལ་ཡི་གེ་དེ་བཏང་མྱོང་། ང་སྔོན་མ་གཞོན་ནུ་ནང་ཡོད་པའི་སྐབས་སུ། དེ་ནང་བཞིན་གྱི་གནས་ཚུལ་གསན་མཁན་ཚོ་གིས་གནས་ཚུལ་གསན་པའི་ཐོག་ནས་གནས་ཚུལ་ག་འདྲ་བཏང་གི་འདུག། གནས་ཚུལ་ག་རེ་རེད་ཤག། སོ་སོའི་གི་བསམ་ཚུལ་དེ་ཡ་ཏན་ཏན་100%་འབྲེལ་ཡོད་ལ་ཕུལ་བ་ཡིན་ན། འདི་གི་ཕར་ཕྱོགས་གནས་ཚུལ་བཟོས་པའི་སྐབས་སུ་གནས་ཚུལ་དཔྱད་པ་བྱེད་ཡ་རེད། གནས་ཚུལ་བཟོ་སྟངས་རེད། ག་རེ་ནས་ཁོ་ཡང་བསམ་འཆར་ལ་ཕན་སྲིད་ཀྱི་རེད་བ། ད་100%་ལག་ལེན་བསྟར་ཐུབ་མ་ཐུབ་དེ་གཞན་དབང་སྟབས་བསྟུན་དུ་ཁག་པོ་རེད། དེ་ནས་གནས་ཚུལ་གསན་མཁན་ཚང་མ་གིས་གནས་ཚུལ་གསན་པ་འདི་སྒང་ལ་གང་ཟག་ལ་མ་བལྟས་ཚེ་དོན་དག་སྒང་ལ་བལྟས་ནས་ཏན་ཏན་ཡ་གནས་ཚུལ་ཕུལ་ཡ་དེ་ཕུལ་ཡ་ལམ་ཁ་ཅིག་ཡོད་རེད་བསམ་གི། འདི་ཡིན་ཙམ་པ་འདི་ཕུལ་བ་ཡིན་ན་ཏན་ཏན་བརྒྱུད་ལམ་འགོ་ཁྲིད་མཁན་ཚོས་ཀྱིས་འདི་ལ་ཞིབ་འཇུག་བྱས་ནས་ཡར་རྒྱས་བཏང་ཡ་ལ་ཡར་རྒྱས་ཐབས་མེད་པ་སོང་ཙང་ག་དུས་ནས་ཡར་རྒྱས་བཏང་ཆོག་གི་རེད་བསམ་དང་། ལགས་སོ་ལགས་སོ། ཨ་ནི་བརྒྱུད་ལམ་ཕན་ཚུན་བར་དུ་ལ་ད་ཅི་ཡང་ཅི་འགྲན་རྩོད་ཤུགས་ཆེན་པོ་ཅིག་ཡོང་གི་འདུག། སྐབས་སྐབས་ལ་སྐྱོན་བརྗོད་ཅིག་དེ་བོད་པའི་སྤྱི་ཚོགས་ནང་གི་བརྒྱུད་ལམ་གཅིག་གིས་གསར་འགྱུར་ཅིག་བཏོན་པ་ཡིན་ན་ཡང་ཕར་ཚུར་ཅིག་འབྱུང་ཁུངས་དེ་མ་ཤེས་ནས་ཕར་ཚུར་ཤོར་ཡས་མང་པོ་ཅིག་ཡོང་གི་འདུག་ཟེར་ཡ་གི་དེ་འདྲའི་གི་ཡང་ཅིག་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་སྐྱོན་ཆ་ཆེན་པོ་ཅིག་རེད་པས། དེ་འདྲའི་མ་ཡོང་བ་ལ་ག་རེ་བྱེད་དགོས་ཀྱི་ཡོད་ན། སྤྱིར་བཏང་ད་གནས་ཚུལ་ག་རེ་ཡིན་པ་ཡིན་ནའི་དཔེ་ཆ་བཞག་ན་ད་གནས་ཚུལ་སུས་དང་པོ་བཏོན་ཤག། འདི་ཙམ་པ་གནས་ཚུལ་འདི་འབྱུང་ཁུངས་འདི་རླུང་འཕྲིན་ཡིན་ནའི་ད་དྲ་རྒྱ་ཡིན་ནའི་ད་ཚགས་པར་ཡིན་ན་འདི་ཡིན་པ་ཡིན་ན་འདི་ལུང་དྲངས་དགོས་ཡ་འདི་ད་གསར་འགོད་པ་གི་ལས་འགན་གཙོ་བོ་དེ་རེད། ད་སོ་སོའི་གནས་ཚུལ་མི་གཞན་པ་གནས་ཚུལ་གང་ཞིག་སོ་སོས་ཧ་གོ་ནས་གནས་ཚུལ་བཟོ་དགོས་ན་འདི་ལ་ཡ་ཨ་ནི་ཕར་ཚུར་ལུང་འདྲེན་མ་བྱས་ན་གསར་འགོད་པ་བརྒྱུད་ལམ་གཅིག་གི་ལྟ་བ་དང་སྤྱོད་པ་དང་ཚུལ་ཁྲིམས་ནི་འགལ་འགྲོ་གི་རེད། དེ་དུས་ཙམ་པ་ལ་འདི་ནས་ཁོང་སྐད་ཆ་རྡོག་རྡོག་བཤད་ན་རྐུ་མ་ཆགས་པ་རེད་བ། དེ་འདྲས་མ་བྱས་དེ་གལ་ཆེན་པོ་རེད་བསམ། དེ་འདྲས་ད་ངས་འདི་འདི་བརྐུས་ཤག་འདི་འདི་བྱས་ཤག་ལ་ང་དམིགས་བསལ་དཔེ་མཚོན་གང་ཡང་མེད། དེ་ཡིན་པ་ནས་མ་འོངས་པ་བརྒྱུད་ལམ་ཕྱག་ལས་གནང་མཁན་སུ་ཡིན་པ་ཡིན་ནའི་གནས་ཚུལ་གཞན་པ་ལུང་དྲངས་དགོས་ན་ལུང་འདྲེན་བྱས་དེ་ཤིན་ཏུ་ནས་གལ་ཆེན་པོ་རེད། འདི་བྱས་པ་ན་སོ་སོ་གནས་ཚུལ་འདི་ཡང་གལ་སྲིད་ཡང་འདི་ཁུངས་བཙན་པོ་མེད་ན་ལུང་དྲངས་ས་ཕ་གི་ཆགས་ཀྱི་རེད་བ། འདི་ཙམ་པ་ལུང་འདྲེན་འདི་ཤིན་ཏུ་ནས་གལ་ཆེ་བ་རེད། འདི་གསར་འགོད་པ་གི་ཨ་ནི་བརྒྱུད་ལམ་གྱི་ལྟ་བ་དང་སྤྱོད་པ་དང་ཚུལ་ཁྲིམས་དང་མཐུན་པ་ཆགས་ཡོད་རེད། འདི་སྒང་ལ་མ་འོངས་པ་ལུང་འདྲེན་བྱས་དེ་གལ་ཆེན་པོ་རེད་བསམ་འདུག། ལགས་སོ། ད་དེ་རིང་ང་ཚོས་བཅར་འདྲི་ཞུ་མཚམས་དེ་ཙམ་བཞག་དགོས་ཁེལ་ཏེ། ཨ་ནི་ད་ལྟ་བོད་མི་མང་སྤྱི་འཐུས་ལས་ཐོག་ཀརྨ་ཡེ་ཤེས་ལགས་ང་ཚོའི་དེ་རིང་ལས་རིམ་ནང་ཕེབས་པ་ཨ་ནི་གོ་སྐབས་སྤྲད་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ཐུགས་རྗེ་གནང་།